Hello guys, good morning from Shillong. ད་ད་རིང་ང་ཚོ་ཉི་མ་ག་ཚོད་གཉིས་པ་རེད། ག་ཚོད་རེད། གཉིས་པ་གཉིས་པ། གཉིས་པ་ར། ཉི་མ་གཉིས་པ་ཆགས་ཀྱི་ཡོད་ར། ད་ད་རིང་ང་ཚོ་པྲེ་སི་ཀོན་ཕ་རེན་སི་བྱས། ཨ་ནི་དང་པོ་ང་ཚོ་བྷི་རེག་ཕ་སི་ཟ་ག་ད་ད་གོམ་པ་ལ་འགྲོ་ཡ་འདུག་ར། ཕལ་ཆེར་ཕལ་ཆེར་ད་འདི་ནས་མར་ང་ཚོ་རའིཌ་ཕྱིན་འགྲོ་གི་རེད། གོམ་པ་འདུག་ཨ་འདི་ནས་མར་ཉིན་གུང་རྒྱབ་ཙམ་ནས་ཕལ་ཆེར་ཕལ་ཆེར་པྲེ་སི་ཀོན་ཕ་རེན་སི་བྱས། འདི་རྗེས་སང་ཉིན་ང་ཚོ་འདི་ནས་མར་ཐོན་འགྲོ་ཡ་རེད། ག་པར་རེད། ཤི་ལི་གུ་རི། ཤི་ལི་གུ་རི་ཐོན་འགྲོ་ཡ་རེད། ཡ་ཡ། ང་ཚོ་རུམ་ཞིག་སྟོན་དགོས་ར། ཡུ་ཐི་ཧོས་ཊེལ་རུ་འདུག་ར། རུམ་ཨ་འདི། སློབ་གྲྭ་ལས་ཀྱི་རུ་ཕིལ་ལས་བྱ། ད་ཚོ་ཨ་འདི་འདུག་བཀའ་དྲིན་ཆེ། ད་མེས་དྲག་ཨ་ནི་མཐར་ཕྱིན་ལ། ཡ་ད་བཀྲ་ཤིས་བདེ་ལེགས་ཚང་མ། ཨོ་ཡ་ད། ཨ་ནི་དེ་རེད་ད། རྒྱུ་འདུག་ཟེར་ཞིག་ཨོ། ཡ་ཡ། ཨ་ནི་ར་ཞེ་དྲག་བྱས་ཏེ་དུས་ཚོད་བཀག་མ་དགོས་བྱས་ཤར་རྒྱག་ཕར་འགྲོ་རོགས། ཨ་ནི་གོམ་པ་ལ་སྟོན་མ་རེད། ལགས་སོ། འདི་ལ་ཚོགས་ཁང་ཞིག་འདུག་རོ། གཞིས་ཆགས་ཁོ་རང་གི་འདི་ན་ཤི་ལོང་གི་ཚོགས་ཁང་། ད་ཚོགས་ཁང་འདི་ལ་ང་ཚོ་མི་མང་མཉམ་དུ་དེ་ལས་འགུལ་དེ་ཞིག་མི་ཊིང་འདུག་ཅི། འདི་རྗེས་ལ་ང་ཚོ་ཨ་ནི་གོམ་པ་ལ་ཕར་ཞོགས་ཇ་ཟ་ག་འགྲོ། དེ་གཞུག་ལ་ཨ་ནི་ང་ཚོ་ཉིན་གུང་རྒྱབ་ཕལ་ཆེར་ཕལ་ཆེར་པྲེ་སི་ཀོན་ཕ་རེན་སི། ཨ་ནི་ང་ཚོ་སང་ཉིན་ང་ཚོ་ཞོགས་ཀས་སྔ་པོ་ཆུ་ཚོད་5་པ་ནས་ཐོན་འགྲོ་ཡ་རེད། ཡ་ལགས་སོ། ཨོ་ཁེ། ནོ་པར་ཀིང་ལས་ཤིག་དེ་གཞན་རེད་སུ་མ་རེད། ནོ་པར་ཀིང་ལས་ཤིག་དེ་གཞན་རེད་སུ་མ་རེད། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སོང་བ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཧང་གོ་པི་གོ་ན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། ཚང་མ་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། ཚང་མ། ཚང་མ་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། ཚང་མ་སྔ་དྲོ་བདེ་ལེགས། 151་རབ་གནས་ཤིང་རྟ་དགུང་ལོའི་འབྲུག་གི་ལོའི་བོད་ཟླ་10་པའི་གི་ཚེས་4། ཕྱི་ལོ་2024་གི་ཟླ་བ་12་པའི་ཚེས་5་ཉིན་གྱི་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་དབུ་ཁྲིད་པའི་ཐོག་ནས་བོད་ཀྱི་རང་དབང་སླར་གསོའི་ཆེད་ལས་འགུལ་སྤེལ་བཞིན་པའི་སྐབས་ཤི་ལོང་ས་གནས་མི་མང་མཉམ་དུ་འདུ་འཛོམས་བྱུང་བའི་མཛད་རིམ་གཤམ་གསལ། ད་ང་རང་ཚོ་འདི་ཡང་ད་ཤི་ལོང་འདྲ་བོ་ཆ་བཞག་ན་དེ་འདྲའི་གི་འདུ་འཛོམས་གནང་ཡ་དེ། དེ་འདྲའི་གི་དུས་ཚོད་དེ་དཔེ་མི་སྲིད་དཀོན་པོ་རེད། བྱས་ཙང་ཅག་ད་རེས་ང་ཚོ་གི་དུས་ཚོད་དེ་ཨ་ནི་ཟིན་བྱས་ང་ཚོ་གི་ད་ཁོ་རང་ཚོ་ལ་ཆེ་མཐོང་དང་གུས་ཞབས་ཐོག་ནས་ང་ཚོ་གི་དེ་མཛད་རིམ་ཅིག་གི་ཐོག་ནས་རྣམ་པ་ཅིག་ནས་འདུག་སེ་མར་ཞུས་བསྡད་ཀྱི་ཡིན། དུས་ཚོད་དེ་ལ་ང་ཚོའི་མཛད་རིམ་དེ་ཀློག་མ་དགོས་བྱས་ཁ་ཐུག་མར་མཛད་རིམ་ནང་ལ་འགྲོ་བཞིན་ཡིན་ཞུ་ཡི་ཡིན། མཛད་རིམ་དང་པོ་དེ་ལ་ཡ་སེར་སྐྱ་མི་མང་རྣམས་ནས་ལས་འགུལ་ནང་ལ་མཉམ་ཞུགས་གནང་མཁན་གྱི་བོད་ཀྱི་ལྷག་བསམ་ཅན་གྱི་མི་སྣ་ཚོ་ལ་ཡ་ཨ་ནི་ཚོགས་ཁང་ལ་ཡ་སྣེ་ལེན་ཞུ་རྒྱུ་དང་བྱས་མཛད་རིམ་དང་པོ་དེ་འདུག་སེ་གྲུབ་ཟིན་པ་ཡིན། མཛད་རིམ་གཉིས་པ་དེ་ལ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ནས་སྣང་གསལ་མར་མེ་ཞལ་འབྱེད་དང་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཡ་བཀའ་གཏེར་མཇལ་དར་གྱི་སྒྲོན་འཇུག་གནང་རྒྱུ། བཀྲ་ཤིས་ལགས། བཀྲ་ཤིས། ཀེམ་ར་མེན་ཁ་ཤས་དེ་ཀེམ་ར་མེན། ཀེམ་ར་མེན། དཀོན་མཆོག་ཆོལ་ཁ་གསུམ་གྱི་ཁྱོན་ལ་བདེ་སྐྱིད་འཛོམས་པའི་ས་བོན་ཁྱབ། ཆོས་སྲིད་ཀྱི་དཔལ་ཡོན་དང་ཐུབ་བསྟན་ཕྱོགས་བཅུར་རྒྱས་པའི་འཛམ་གླིང་ཡངས་པའི་སྐྱེ་དགུ་ཞི་བདེའི་དཔལ་ལ་སྦྱོར། བོད་ལྗོངས་བསྟན་འཛིན་རྒྱ་ཆེ་ཉི་འོད་ཀྱིས། བཀྲ་ཤིས་ཡོད་ན་ཀུན་འགྲོ་འགྲོ་བའི་སྲིད། ནག་ཕྱོགས་མུན་པའི་ཡུལ་ལས་རྒྱལ་གྱུར་ཅིག། དབུས་གཞོན་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ཟུང་དྲུང་མཆོག་ད་ག་ནང་བཞིན་སྒང་ཏོག་ས་གནས་འགོ་འཛིན་གྱི་ཚོགས་གཙོ་མཆོག་ས་གནས་འགོ་འཛིན་ཚོགས་ཆུང་དང་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ད་ག་ནང་བཞིན་ལྷན་བཅར་གྱི་ཚོགས་མི་རྣམ་པ་ཚང་མ་ལོ་ལ་རྣམ་པ་ཚོ་ཚང་མ་ཤི་ལོང་ས་གནས་ལ་འདས་མ་ཐག་མ་འབྱོར་བ་དེ་ལ་ཨ་ནི་ས་གནས་ལས་ཀྱི་སྣེ་མོ་བ་རྣམ་པ་ཚང་མ་དང་ཤི་ལོང་མི་མང་རྣམ་པ་ཚང་མའི་གི་ཚབ་ཞུས་ནས་ངེད་ཀྱི་རྣམ་པ་ཚང་མ་དེ་རྣམ་པ་ཚང་མ་ལོ་ལ་དགའ་བསུ་དང་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོས་ཀྱི་མཁྱེན་གྱི་མེད་ན། ཚོ་ཚང་མ་མཁྱེན་གསལ་རེད། ཁོང་རྣམ་པ་ཉི་མ་12་13་སྔོན་ནས་བོམ་སྡི་ལ་ནས་ཅིག་འགོ་བཙུགས་ནས་སྦག་སྦག་གི་སྦག་སྦག་སྐོར་སྐྱོད་བརྒྱུད་ནས་བོད་དོན་དྲིལ་བསྒྲགས་སྤེལ་གྱི་ལས་འགུལ་ཅིག་བརྩམས་བཞིན་པ་རེད། ད་ལན་ད་རིང་ནས་ཤི་དང་པོ་ཁོང་རྣམ་པ་ཤི་ལོང་ལ་འབྱོར་རེད། ད་ད་ལྟ་ཤི་ལོང་ལ་གནས་བཞིན་པ་བྱས། ཨ་ནི་འདི་ནས་ཕྱི་ལུགས་ཀྱི་རིང་ལ་ཐོན་འགྲོ་ངེས་རེད་ར། འདི་བྱས་ད་ངས་ཞུ་ཡ་ལ། རྩ་བའི་ད་དབུས་གཞོན་ལྷན་ཚོགས་ཀྱི་ངོས་ནས་ཕྱག་ལས་གནང་གནང་པ་ད་དུས་རྒྱུན་གོ་རྟོགས་རེད། ད་ལས་འགུལ་སྤེལ་དང་སྤེལ་བཞིན་པ་རྣམ་པ་ཚང་མས་མཁྱེན་གསལ་རེད་བ། ད་ནས་ས་གནས་ཕྱོགས་མཐའ་ཁག་ནས་ཕེབས་པའི་གི་མཉམ་ཞུགས་གནང་མཁན་ཚོགས་མི་མང་པོ་ཞིག་འདུག་ད་ང་རང་ཚོ་གི་ག་རེ་ཧ་གོ་གི་རེད། ཧ་གོ་དགོས་ཀྱི་རེད་བསམ་གྱི་ལབ་ན། ད་དབུས་གཞོན་ནུ་ལྷན་ཚོགས་དེ་ཡི་ད་ཨ་མ་ག་རེ། ཨ་མ་ཡིན་ཤག་དང་ནུ་མ་ནུ་ཤ་ལ་ཡིན་ཤག་ལ་འོ་དེ་ཙམ་མ་ཡིན་པ་ད། དེ་མིན་རྣམ་པ་ཚོ་ཚང་མས་ཀྱི་སོ་སོའི་སྒེར་གྱི་ལས་དོན་ཆ་ཚང་ཅིག་གནས་སྐབས་བཞག་བྱས། ཨ་ནི་ད་ལུས་སེམས་གཉིས་ཆར་གྱི་འགྲོ་སོང་ཞིག་བཏང་དགོས་ར། སྐུ་ལས་ཅིག་སྐྱོན་དགོས་རེད། ད་ག་ནང་བཞིན་ཨ་ནི་དཔལ་འབྱོར་གྱི་ཐོག་ནས་འགྲོ་སོང་བཏང་དགོས་རེད། ད་ག་ནང་བཞིན་ཨ་ནི་ལམ་ཁ་ལ་བརྡབ་ཆག་ཤོར་སྲིད་ར། དེ་ཚོ་ཉེན་ཁ་ཆ་ཚང་ལ་འཛེམ་ཟོན་མེད་པའི་ཐོག་ནས་ཁོང་རྣམས་ཚང་མས་ཀྱིས་ད་བོད་ཀྱི་རྩ་དོན་འདི་གལ་ཆེ་བརྩིས་ནས་ནི་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། ཡང་ཁོང་ཚང་མས་ཀྱིས་སྐུ་ལས་དེ་ཚོ་བསྐྱོན་པ་ལ་ང་རང་ཚོའི་ངོས་ནས་ཡང་ངོས་འཛིན་བྱེད་དགོས་ཀྱི་རེད་བསམ་གྱི་འདུག་ར། ངོས་འཛིན་ཐུབ་དགོས་རེད། ངོས་འཛིན་ཐུབ་ཡས་འདི་གལ་ཆེན་པོ་རེད་བསམ་གྱི་འདུག་ལ། ཨ་ནི་ཆེ་མཐོང་གི་སྤྲད་དགོས་ཡས་གལ་ཆེན་པོ་རེད་བསམ་གྱི་འདུག་འདི་ང་རང་ཚོ་ས་གནས་མི་མང་ནས་ད་ང་རང་བསམ་པ་ལ་ཡག་ཐག་ཆོད་གནང་སོང་བསམ་གྱི་འདུག་མ་འོངས་པ་ཡང་འདི་ལས་འགུལ་སྤེལ་མཁན་ལ་རྒྱབ་སྐྱོར་གནང་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་དེ་ནས་ཁོང་རྣམ་པ་ཤི་ལི་གུ་རི་ལ་ཕེབས་འགྲོ་གི་རེད། ཨ་ནི་ལམ་ཁ་ལ་ད་ལྟ་ལས་དོན་ལམ་ལྷོང་ཡོང་ཡ་ལ་ངེད་ཀྱིས་སྨོན་ལམ་ཞུ་གི་ཡོད་ལབ། ཨ་ནི་སྐད་ཆ་དེ་མཚམས་བཞག་གི་ཡིན། ཐུགས་རྗེ་གནང་། ཚོགས་གཙོ་མཆོག་ནས་ལས་འགུལ་དེ་དང་འབྲེལ་བའི་གསུང་བཤད་དང་། ཨ་ནི་ལྷག་པར་དུ་ད་ནམ་རྒྱུན་ཡིན་ན་ང་ཚོ་གི་ས་མཚམས་ཁག་དེ་ལ་འགྲོ་ཡ་དེ་ལ་ཅིག་ནམ་རྒྱུན་ན་དམ་དྲག་རེ་ཏོག་ཙམ་གནང་བསྡད་ཀྱི་ཡོད་རེད། ད་རེས་དེ་ལ་ཡང་རྣམ་པ་ཚོ་ཨ་ནི་བོད་ཀྱི་ས་མཚམས་མཐའ་བར་དུ་ལ་ཡང་ཨ་ནི་ཕྱིན་བྱས་ཨ་ནི་ཕ་གི་ལ་ལས་འགུལ་སྤེལ་དེ་འདྲའི་གོ་སྐབས་བཟང་པོ་བྱུང་ཡོད་རེད། ཁོ་རང་ཚོ་260་ཙམ་གྱི་དེ་འདྲའི་གི་ཉེ་བོ་ཅིག་ལ་འགྲོ་ཐུབ་ཙམ་པ། ཁོ་རང་ཚོ་གི་སེམས་ནང་ལ་ཨ་ནི་ཚོར་བ་ག་འདྲ་བྱུང་། ད་ནང་བཞིན་གྱི་ཕ་གི་གཡས་གཡོན་ལ་ས་མཚམས་ནས་བཞུགས་མཁན་རྣམ་པ་ཚོས་ཀྱི་ཁོ་རང་ཚོ་ལ་ཡང་རྒྱབ་སྐྱོར་ག་འདྲ་ཞིག་གནང་གི་འདུག་སེམས་ནང་ལ་ང་ཚོ་གི་ལས་འགུལ་དེ་ཚོར་བ་ག་འདྲ་འདུག་དེའི་ཐོག་ལ་ཨ་ནི་ཚོགས་གཙོ་ལ་ང་ཚོ་འདི་ལ་ཡང་བཀའ་སློབ་དེ་འདྲ་གནང་རོགས་གནང་ཞུ། ད་ལྟ་ཡིན་པ་ཡིན་ནའི་གི་དྲ་ཡིག་བཙོན་ཁང་གི་འོག་ལ་མྱོང་དང་མྱོང་བཞིན་པའི་གཞིས་བཞུགས་སྤུན་ཟླ་རྣམས་རྗེས་སུ་དྲན་པའི་ཐོག་ནས། དེ་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྦག་སྦག་སྐོར་སྐྱོད་ཀྱི་ལས་རིམ་འདི་ཤི་ལོང་ས་གནས་ལ་ང་ཚོ་འབྱོར་བའི་སྐབས་ལ། ད་མི་མང་འདུ་འཛོམས་ཀྱི་ལས་རིམ་འདིའི་ཐོག་ཕེབས་པའི་གི་ཕྱོགས་བཞུགས་སྤྱི་འཐུས་སྐུ་ངོ་ཚེ་རིང་སྒྲོལ་མ་མཆོག་དེ་སྐུ་ངོ་ས་གནས་འགོ་འཛིན་མཆོག་སྐུ་ངོ་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་རང་བདེན་ཚོགས་ཆུང་གི་ཚོགས་གཙོ་མཆོག་སྐུ་ངོ་སྤྱི་ཟུར་སྐུ་ངོ་དབྱངས་ཅན་ལགས། ད་ནང་བཞིན་གྱི་ང་ཚོ་དེ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་དབུས་པའི་རྒྱུན་ལས་རྣམ་པ། ས་གནས་བུད་མེད་ཀྱི་ཚོགས་གཙོ་གཙོས་པའི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཚོགས་གཙོ་རྒྱུན་ལས་རྣམ་པ། བོད་རིགས་མང་ཚོགས་ཚང་མ་ལོག་ལ། ངས་བོད་གཞོན་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་དེ་རིང་དམིགས་བཀར་བྱས་བྱས་ནས་དེ་རིང་ང་ཚོ་དེ་སྦག་སྦག་སྐོར་སྐྱོད་ཀྱི་ལས་རིམ་ནང་ལོགས་ལ་མཉམ་ཞུགས་བྱས་དེ་ཉིད་ཀྱི་ཕྱོགས་མཐའ་ཁག་ས་གནས་བདུན་ནས་སྦག་སྦག་ལས་འགུལ་བ་ང་ཚོ་15་དང་ དེ་རིང་གི་ལས་རིམ་འདི་ལ་ཆེད་མངགས་བྱས་ཤིང་བྱང་ཤར་ཁུལ་གྱི་ལས་རིམ་ནང་ལོགས་ལ་རྒྱལ་འབྲོག་ས་གནས་ཚོགས་གཙོ་ཚེ་འཕེལ་ལགས་ང་ཚོ་མཉམ་ཞུགས་ཞུས་ཡོད། ང་ཚང་མས་ཚབ་བྱས་བྱས་ནས་རྣམ་པ་ཚོ་ཚང་མ་ལོགས་ལ་མཛའ་བརྩེའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རྗེས་གོང་དུ་ཁོང་ས་གནས་འགོ་འཛིན་མཆོག་རེད། ད་ག་ནང་བཞིན་དེ་དགའ་ལྡན་ཚོགས་ཆུང་གི་ཚོགས་གཙོ་མཆོག་གིས་གསུངས་པ་ནང་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་གཞི་རྒྱ་ཆེ་བའི་གི་བོད་དོན་ལས་འགུལ་དུས་ཚོད་ཀྱི་ཕྱོགས་ནས་ཞུས་པ་ཡིན་པ་ཡིན་ན་ཟླ་བ་2་ལྷག་སྤྱི་ལེ་ཐོག་ནས་ཞུས་པ་ཡིན་ན་ཀི་ལོ་མི་ཊར་བརྩིས་པ་ཡིན་པ་ཡིན་ན་ཀི་ལོ་མི་ཊར་20000་ལྷག་ཞིག་གི་ད་རེས་ང་ཚོ་དེ་གཞི་རྒྱ་ཆེ་བའི་གི་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་ཞིག་ཆགས་བསྡད་ཡོད། ང་ཚོ་ཕྱི་ཟླ་11་གི་ཚེས་22་ཉིན་གང་དེ་ལ་ང་རང་ཚོའི་གི་འཕགས་བོད་གཉིས་ཀྱི་ས་མཚམས། བོད་དང་རྒྱ་གར་གཉིས་ཀྱི་ས་མཚམས་དེའི་གི་རྟ་དབང་ལ་ཡོད་པའི་གི་འབུམ་ལ་རང་ནས་ང་ཚོ་ལས་འགུལ་དབུ་འཛུགས་བྱེད་ཐུབ་པའི་གི་གནས་སྟངས་བྱུང་སོང་། སྤྱིར་བཏང་བྱས་པ་ཡིན་པ་ཡིན་ན་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱིས་དེ་འདྲས་ཀྱི་ཆབ་སྲིད་ལས་འགུལ་སྤེལ་བའི་སྐབས་ལ་རྒྱ་གར་གྱི་ས་མཚམས་རང་ལ་བཅར་ཡ་དེ་ཧ་ལས་པའི་ཁག་པོ་རེད། ད་ཡིན་པས་ནས་ང་ཚོའི་ངོས་ནས་ཀྱི་གོ་སྐབས་དམ་འཛིན་བྱས་བྱས་ནས་རྣམ་པ་ཚོ་དེ་ཤི་ལོང་ཡིན་པ་ཡིན་ན་གསལ་པོ་བྱས་ནས་མཁྱེན་གྱི་རེད། དེའི་སྐབས་དུ་སྐུ་ངོ་ཕྱོགས་བཞུགས་སྤྱི་འཐུས་ལས་རིམ་ནང་མཉམ་ཞུགས་གནང་བ་རེད། Bharat Tibbat Sahyog Manch འཕགས་བོད་མཛའ་འབྲེལ་ཚོགས་པའི་གི་རྟ་དབང་ཡ་ཏྲ་ལ་ང་ཚོ་ཟླ་བ་མང་པོ་ཉིད་ནས་འབྲེལ་བ་བྱས་བྱས་ནས་ད་རིང་ཁྱེད་རང་ཚོའི་རྟ་དབང་ཡ་ཏྲ་འདིའི་སྐབས་ང་ཚོ་མཉམ་ཞུགས་བྱེད་ཀྱི་ཡིན། ལྷག་པར་དུ་ཡང་རྟ་དབང་ལ་འབྱོར་བའི་གི་ས་མཚམས་འབུམ་ལ་ས་མཚམས་ཀྱི་ལས་རིམ་ནང་ལོགས་ལ་ང་ཚོ་སྦག་སྦག་སྐོར་སྐྱོད་མཉམ་ཞུགས་བྱས་བྱས་ནས་ང་ཚོ་དངོས་སུ་འདི་ནས་དབུ་འཛུགས་ཞུ་གི་ཡིན་ཟེར་ནས་ཟླ་བ་མང་པོ་ཉིད་ནས་འབྲེལ་བ་བྱས། ཆོག་མཆན་ཞུ་དགོས་འདུག་ཆ་ཚང་ཅིག་ཁོ་རང་ཚོས་འབྲེལ་བ་ཆོག་མཆན་ཞུས་བྱས་ནས། Bharat Tibbat Sahyog Manch འདི་RSS གིས་བཙུགས་བཞག་པའི་གི་ང་རང་ཚོ་བོད་དོན་རྒྱབ་སྐྱོར་གྱི་ཚོགས་པ་རེད། ད་ལྟའི་རྒྱ་གར་ལ་ཆ་མཚོན་པ་ཡིན་ན་དབུས་གཞུང་འདི་BJP ཆགས་བསྡད་ཡོད་རེད། དེ་དུས་ཡང་ཆོག་མཆན་དང་དེ་འདྲས་ཀྱི་ཐོག་ནས་ཀྱི་ཁོང་རྣམ་པ་ཚོ་མི་རྒྱ་གར་གྱི་གནད་ཡོད་ཡིན་དུས་ཙམ་པ་ལ། འདིའི་གི་ཐོག་ནས་ཀྱི་ཁོང་ཚོའི་ཆོག་མཆན་འདིའི་སྐབས་ལ་གོ་སྐབས་ལེན་བྱས་བྱས་ནས་ང་ཚོ་ལས་འགུལ་སྤེལ་ཐུབ་པ་ཞིག་བྱུང་སོང་། ད་ཅི་གོང་དེ་ཚོགས་གཙོས་གསུངས་ནང་བཞིན། ང་ཚོ་དེ་ས་མཚམས་ལ་འབྱོར་བའི་སྐབས་ལ་ང་ཚོ་མདུན་ལ་ཡར་འགྲོ་བའི་སྐབས་ལ། ང་རང་ཚོ་བོད་རང་གི་ས་མཚམས་དབྱིན་ཇི་ནང་ཞུས་པ་ཡིན་པ་ཡིན་ན་Zero Point ཞུ་གི་འདུག་ལ། ང་ཚོའི་ལངས་བསྡད་སའི་གི་ས་ཚིགས་དེ་ལ་དགྲ་བོའི་གི་དམག་མི་བདུན་ལངས་བསྡད་ཤག་ང་ཚོའི་ངོས་ནས་ཀྱི་བོད་དང་བོད་མི་གི་ཚབ་བྱས་བྱས་ནས་དང་པོ་དེ་མཇལ་དར་ཡར་ཕུལ་བ་ཡིན། དེ་ནས་ང་ཚོ་དེ་ལས་འགུལ་ནང་ཡོད་དེ་ངས་ཚང་མ་ལོ་ལྷུ་གཅིག་ལ་བྲིས་བྱས་ནས་རུ་གཅིག་ལ་བྲིས་བྱས་ནས་གངས་རི་ར་བས་བསྐོར་བའི་ཞིང་ཁམས་སྐྱོར་བྱས་བྱས་ནས་ང་ཚོ་ཕ་ཡུལ་ལ་ཁ་ཕྱོགས་བྱས་ནས་སོ་སོའི་གདོང་ལྟ་ས་དེ་ཕ་ཡུལ་ལ་ཁ་གཏད་བྱས་བྱས་ནས་ང་ཚོའི་ངོས་ནས་ཀྱི་སྨོན་ལམ་བརྒྱབ་པ་ཡིན། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་ང་ཚོ་བོད་དོན་བདེན་མཐའ་དེ་གང་ནས་བོད་རང་བཙན་གྱི་བདེན་མཐའ་གང་ནས་མྱུར་དུ་གསལ་བྱས་ནས་གཞིས་བྱེས་བོད་མི་མཉམ་འཛོམས་ཡོང་བར་ཤོག་ཟེར་བྱས་ནས་སྐུ་ཕྱག་གསུམ་འཚལ་བྱས་ནས་དང་པོ་ང་ཚོ་ལས་རིམ་ཆོས་ཕྱོགས་ཀྱི་ལས་རིམ་ཞུས་པ་ཡིན། དེ་ནས་ནི་ང་ཚོ་ཚང་མ་ལོ་འདི་གྲུབ་པའི་རྗེས་ལ་བོད་རྒྱལ་ལོ་ཟེར་ནས་སྐད་འབོད་རྒྱབ་ཡོང་བའི་སྐབས་ལ་ང་ཚོའི་འདིའི་སྐབས་ང་ཚོ་དེ་པར་པ་ད་ལྟ་ང་ཚོ་དྲ་རྒྱའི་འགན་འཛིན་ཕ་ཡུལ་གྱི་ས་ཐོག་ནས་འཛུལ། འདི་ཡོང་བའི་སྐབས་ལ་རྒྱ་མི་གི་ཕར་ཕྱོགས་ནས་དམག་མི་ཁ་ཤས་ཤིག་རྡུང་ཡོང་། ཤུ་རྒྱབ་བྱས་ནས་སི་ཏི་རྒྱབ་བྱས་ནས་ལས་འགུལ་མཚམས་བཞག་དགོས་རེད་ཟེར་ནས། རྒྱ་མིའི་དམག་མི་གི་མདུན་ད་ག་རང་དེ་ལ་ང་ཚོའི་ངོས་ནས་ཀྱི་བོད་རྒྱལ་ལོ་ཟེར་བྱས་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་བོད་ཀྱི་བདག་པོ་བོད་མི་ཡིན། བོད་རྒྱལ་ལོ་ཟེར་བྱས་ནས་གང་ཅི་བོད་སྒྲ་སྒྲོག་བྱས་ནས། ད་དགྲ་བོའི་གི་དམག་མི་གི་མདུན་ལ་ས་མཚམས་འདི་གི་ས་མཚམས་འདི་མ་ང་རང་ཚོ་ཕ་ཡུལ་གྱི་ས་མཚམས་ས་ཐོག་རང་གི་ཐོག་ནས་ཀྱི་ང་ཚོའི་ལས་འགུལ་སྤེལ་ཐུབ་པ་ཅིག་ད་འདིའི་གི་ང་ཚོའི་གི་ལས་འགུལ་དབུ་འབྱེད་འདིའི་གི་འཕགས་བོད་མཛའ་འབྲེལ་ཚོགས་པའི་གི་སྤྱི་ཁྱབ་དྲུང་ཆེའི་ཐོག་ནས་འབུམ་ལ་ས་ཐོག་རང་ནས་ཨ་ནི་ལས་འགུལ་དབུ་འབྱེད་བྱས་བྱས་ནས་ང་ཚོ་ལས་རིམ་ཉི་མ་དང་པོ་འདི་དེ་འདྲ་ཆགས་བསྡད་ཡོད་ཞེས་ཞུ་ཡ་ཡིན། ཨ་ནི་མི་མང་ཚང་མ་ཐུགས་རྗེ་གནང་། ཡ་ལགས་སོ། ད་ང་ཚོ་ད་ལྟ་འདིར་མ་དགོན་པ་རེད། དགོན་པ་རེད། ལ་འགྲོ་ཡང་རྒྱག་ཡ་ད་ང་ཚོ་དེ་དགོན་པ་ལ་འབྱོར་སོང་། དགོན་པ་ལ་ཕྱིན་ཅི་ཐུབ་ཅི་ཞུ་ལགས་སོ། ང་ཚོ་དགོན་པ་དེ་འདིར་དགེ་ལུགས་མ་དགོན་ལ། དགེ་ལུགས་མ་དགོན་ལ་ཕུལ་བཞག་རེད་བ། ཨ་ནི་གྲྭ་ཚང་གསུམ་ནས་ལོ་གཉིས་གཉིས་གཉིས་བྱས་ནས་ཁོང་ཚོ་རིམ་པས་བྱས་ནས་སྤེལ་གྱི་ཡོད་རེད་བ། དེ་འདྲ་ བློ་གསལ་གླིང་། འབྲས་སྤུངས་ཀྱི་འབྲས་སྤུངས་ལ་གཉིས་ཡོད་ར། ང་དེ་འདྲ་དེ་གནང་དེ་ངས་དེ་བློ་གསལ་གླིང་། བློ་གསལ་གླིང་གི་ དེ་དགའ་ལྡན་ཆོས་གླིང་མོ་ན་སི་ཊི་རི་ར། རྙིང་པའི་ག་ཟེར་ན་ལོ་ག་ཚོད་རྙིང་པ་ཡིན། ཡ་ལགས་སོ། ནི་ད་ལྟ་དེ་ལ་དགོན་པ་གསར་པ་ཡ་བཞེངས་གི་འདུག་རོ། འདི་མཐོང་འདུག་ད་ང་ཚོ་ཞོགས་ཇ་དེ་ཞོ་ཡི་གི་ཞོགས་ཇ་འདི་དེ་དགོན་པ་ལ་རེད། འདི་དགོན་པ་འདི་གསར་པ་ཆེན་པོ་ཞེ་པོ་བཞེངས་གི་འདུག་ཕལ་ཆེར་གྱི་ལོ་60་འགྲོ་རེད་ཟེར་འདུག་དགོན་པ་རྙིང་པ་ཡོད། དེ་ནི་དགོན་པ་གསར་པ་འདུག་ཅིང་བཞེངས་དགོས་རེད། སྐུ་ངོ་དང་ཚོགས་གཙོ་ཞལ་ལག་ཤོག་ཕེབས་ཤོག་ད་འདི་ཤི་ལུ་གུ་རེད་ཡིན་ལ། ས་ལུ་ག་ར་ས་ལུ་ག་ར་ཅིག་ས་ལུ་ག་ར། ང་ཚོ་ཟུང་དྲུང་ཡིན། རྒྱང་སྒྲོག་ཟེར་ཚོགས་གཙོ། དེ་ནས་ང་ཚོ་རྒྱང་སྒྲོག་ས་གནས་ཀྱི་ཟླ་བ་ལགས། དེ་ནས་ང་ཚོ་ལ་དྭགས་ས་གནས་ཀྱི་འཕེལ་རྒྱས་ལགས། དེ་ནས་ང་ཚོ་རྒྱང་སྒྲོག་ས་གནས་ཀྱི་ཁམས་ལགས། དེ་ནས་ང་ཚོ་རྒྱང་སྒྲོག་ས་གནས་ཀྱི་རྣམ་རྒྱལ་ལགས། དེ་ནས་ང་ཚོ་དགེ་འཕེལ་གླིང་ས་གནས་ཀྱི་ལྡེ་ར་ལྡུན་ཟླ་བ་ལགས། དེ་ནས་ང་ཚོ་བདེ་སྐྱིད་གླིང་ས་གནས་ཀྱི་ཐར་པ་ལགས། འོ་ལགས། དེ་རྒྱལ་མཚན་བསྟན་འཛིན་བློ་བཟང་དང་དབུས་ཀྱི། འོ་ལགས། ཐུགས་རྗེ་ཆེ། ག་རེ་ཡིན་ན། ཡ་ཡ། ད་ང་ཚོ་ད་ལྟ་ཤི་ལོང་གི་པི་རེ་སི་ཀི་ལབ་ནང་སླེབས་ཡོད་རོ། And I would like to give special thanks to all the media persons over here. Aikude Shibun Bora Bosi Dada Nane. The mata ki nide ki press conference bata ba ki wan ki All India ki TYC ki wan ki all ki lecture the All India Bike Rally. So they are on this All India Bike Rally. So today they have stopped over here in Shillong. And now first I'll request the Joint Secretary, Mr. Tshering Chombel of Tibetan Youth Congress, and he will give a brief on what is TYC and what are their works and what all they do. And after that, the President of TYC, Mr. Gonpu Thondup, he'll highlight the objectives of the bike rally and accept questions and answers as well from the media persons. Those media who present and concerned about the Tibet cause. So I'll give you a brief introduction on Tibetan Youth Congress. And Tibetan Youth Congress has been established in 1970 on the October 7th. And we, the Tibetan Youth Congress is the largest diaspora community organization in Tibetan community. And we have around 89 chapters globally in 14 different countries. And we mainly focus on Tibetan political activism in Tibetan community and international level. Likewise, we do different campaigns type of like a political rallies, a bike rallies, hunger strikes, and also we do social service activities. And since 1970, now it's been almost 54 years, the Tibetan Youth Congress still do works on Tibetan political related things and to have more activities in Tibetan communities. And we are mainly generated with the Tibetan youth, and we started from the age of 14 and above that, everyone in Tibetan communities are Tibetan Youth Congress members, and we have around 38,000 members in globally. So it's the brief introduction, and later on, our President Gopala, he'll speak on our bike rally campaign. Thank you, everyone. A very warm good afternoon, greetings and Tashi Delek to all. So I want to thank all the media personnel for accepting our invitation to coming here to cover this important political rally which is organized by Tibetan Youth Congress. So this This is the bike rally campaign which is organized by Tibetan Youth Congress on 22nd of November 2024 from the Bumla. So Bumla is the border between Tibet and India, so which is situated in the Tawang district of Arunachal Pradesh. So we started the campaign on 22nd. So the very purpose of TYC for organizing this campaign is we have a three major objective. First one is the Chinese Communist government. After illegal occupation of our nation, currently they are introducing a very harsh and a very the kind of cultural genocide policy. So the very purpose of that policy is to eliminate the very identity of Tibetan people. So we are very much concerned with the cultural genocide policy which is introduced by the so-called PRC, People's Republic of China. So with this campaign, we are drawing the support from India and international to give pressure for the Chinese government to cease or to stop the ongoing cultural genocide in Tibet. And second, with this campaign, we will be traveling to more than 20 Indian states. In terms of kilometer, we are covering more than 20,000 kilometers. With this, the second objective and the message that we want to convey is we want to thank government and people of India for the solidarity and support that we received for last more than six decades. Meanwhile, we also want to request and urge Indian parliamentarian to have a resolution in support of a statement saying that Tibet was an independent country and it was illegally occupied by the Chinese Communist government. And third, our objective is to highlight the deteriorating environment issue of Tibet. So with the geographical unique location of Tibet, we are known to be the third pole. So since the Chinese occupation of Tibet for last six decades, China is polluting Tibet environment. China is doing all kind of illegal mining in our area. They are doing the deforestation, especially they are just diverting and polluting the rivers, which is the lifeline for the many of the downstream nation. So we are very much concerned with the deteriorating environment issue of Tibet, and we are also convincing the message that the Tibet environment issue is not just for the Tibetan people, but for the global eco balance. It's very much important to maintain or to keep Tibet environment safe and sound. So the 24 from Bumla. Bumla is the border of Tibet and India. So we started our campaign, and today is the 15th day of our campaign, and we reach here at the Shillong. So this, the very purpose of organizing this campaign, we have a three major objective. First one is through this campaign, we want to draw the support from India and international community to give a pressure to the Chinese government for their ongoing cultural genocide in Tibet. So we are very much And wow, bro, nice bike. This एक टाइम में मेरा ड्रीम बाइक था, अब लेकिन मेरा ड्रीम बाइक ये नहीं है ལབ་ཞུ། ཨོ་མོ་སོང་དུས་ཨ་ནི་ཁག་པོ་བྱེད་ས་རེད། དེ་ཕྱིན་ནས་ད་འཁོར་ལོ་རེད་ད། ད་ང་ཚོ་ལས་འགུལ་འདི་ཚར་ར། པྲེས་ཀོན་ཕ་རེན་སི་ད་ཉི་མ་འཁོར་ལོ་ག་ར་ག་འགྲོ་ཡིན། Okay guys, ད་འདི་ད་དུང་ཀི་ལོ་མི་ཊར་500 600 1000 འགྲོ་གི་ན། ད་རྗེས་གཞན་རེ་ཡོད་རྫོགས་ཤིག་ཡོད་ད་རྙིང་པ། དེ་ལ་སྦག་སྦག་བཟོ་ས་རེད་ཤག་ད་གང་ཟག་ཡོད། རོ་ཡལ་ཨེན་ཕིལ་ཤོ་རུམ་དེ་དོ། དེ་རང་རེད། ད་ངེད་ཀྱི་འཁོར་ལོ་500 དེ། དེ་ལ། ཡ། དེ་ལ་འོ་ནས་སུམ་ཨོཕ་རོ་ཌིང་འཁོར་ལོ་སྤུངས་འདུག་ད། རྒྱབ་ལོགས་ལ་ཡོད་ཅིག་རང་། ཡ་དེ། གྷི་རིབ་དེར་ག་འདྲ་འདུག་དེ་ངས་ལན་འདེབས་དེ་རྫོགས་དང་བོད་ཀྱི་ར་འགྲོ་ཡ་དེ་ཁྲི་གཅིག་འགྲོ་གི་ན་ཡང་རྫོགས་རུ་རེད། རིགས་ལིང་མེ་རོ་ཧའི་ཝེ་རུ་རོ། ཏི་ཀར་བྱས་རོ། ཨོ་ཁེ། ཡ་ཡ། ཀི་ལོ་མི་ཊར་ག་ཚོད་འགྲོ་གི་ཡིན། 700 টাকা কইতেছি লাস্ট, না রে? དེ་གསར་པ་དང་རྙིང་པ། དེ་གསར་པ་དང་རྙིང་པ། གསར་པ་དང་རྙིང་པ་ལ་ག་ནས་ཁྱད་པར་དང་། अच्छा, आप करते हैं? बनेगा। हाँ? बनेगा। अच्छा, कितना लगेगा? इसमें आप पैसा মেকানিক দরিয়া কইছে। तो मेरा दो काम हो गया, ठीक है, तैयार हो गया। ཡ་ཡ་རིམ་བེན་ཆགས་ཀྱི་སྒོར་མོ་600་ཟེར་ར། ཨ་ནི་དེ་བདུན་ག་བཟོས་ཤིག་རོ། ཡང་རྗེས་ལ་ཡར་འགྲོ་ཙམ་ཁོག་སྟོང་དེ་ནས་འཛུལ་ནས་ཡང་ལ་ང་དཀྱིལ་ལ་ནི་ཁུ་ཐོན་ནས་ཚར་བ་ཉར། ཡ་ད་ལྟའི་འཁོར་ལོ་གསར་པ་གར་ཚར་རེད་ལས། འཁོར་ལོ་གསར་པ། ཡིན་འཁོར་ལོ་གི་དེ་བེན་ཆེད་དུ་རོ། कहाँ बैंड हुआ देखो। कहाँ पे, कहाँ पे, इधर, इधर। इधर। ओ, बैंड। ནི། བཟོས་ཤིང་། དེ་གའི་རིམ་བེན་རྒྱས་ཆ་ཤ། क्या प्रॉब्लम है? कुछ प्रॉब्लम नहीं होगा। ཡ་ད་རིམ་ཁབ་ཏུ་བཟོས་ལས་ས་བཟོ་དང་འདི་དུ་བཟོས་ཤ། ཨོ་ཁེ། ད་འདི་ཀ་ལར་བཏང་གི་རོ། ལོ་འདི་ད་བཟོས་ཚར་རོ། མོ་500་ནས་རོ་རིམ་ཁབ་ཏུ་བཟོས་ལ་ཚ་བོ་བཟོས། ཤི་ལོང་གི་ཡོད་ར་གཞོན་ནུ་ཡོད་ར། Perfect. སར་བིས་སྙོམས་པ་རེད་ལེ། ལ་ག་ཀི་མ་འུར་ཀི་ལ་ག་ཀི་མ། སྦག་སྦག་འཁོར་ལོ་གར་གར་ཆུ་ཚོད་2-3་དེ་ག་ར་འགོར་སོང་ར། ཁ་ལག་ཉིན་གུང་ལ་ཟས་ར་མ་ར་ང་ཚོ། ད་དེ་དེ་ག་ར་ལེ་དེ། ཁུ་ཇ་སིམ་སིམ། ཨེ་སྙོམས་པ་རེད་ལེ། ཨ་ནི་དེ་ཚོགས་གཙོ་དང་ཚོ། ཐར་པ་ག་ཅི་ལ་ཞུགས་དགོས་སོང་། ཝ་རིང་གང་ཚ་ཀོན་ཟེར་ཏེ། गुवाहाटी ने यार क्या क्या कनेक्शन दिया है गुवाहाटी वाला? गुवाहाटी वाला ने पता नहीं क्या कनेक्शन दिया है स्कूल ने सुन दिया। ཨ་མ་མང་པོ་ཡོད་འདུག་བས། This is coffee. ཐང་བ་བས། Coffee. Coffee time. Coffee time. Yeah, last train Shillong. སང་ཉིན་ང་ཚོ་ཐོན་འགྲོ་ཡ་རེད། ཆུ་ཚོད་ཕྱེད་ཀ་ཙམ་ཆར་པ་སིབ་སིབ་སིབ་ཙམ་འདྲ་རུ་བབས་འདུག་ཆར་པ། རེད་ད་ང་ཚོ་དགོང་དག་ཁ་ལག་དེ་ད་ལྟ་ཕ་གིའི་བོད་པ་གི་ཟ་ཁང་དུ་འོང་དེ་འགྲོ་ཡ་རེད། ང་ཚོ་ད་དུ་སུ་དེ། དེ་ལས། ཊུ་རི་སི་ཊི། ཨོ་མེ་བཏང་ད་བོ་ནི་མ་བོ་ཙམ་བོ་རེད་ད། ཚོང་མ་པ་ན་འོ་མེ་བཏང་བྱས་འོ་དེ་བུད་པ་ག། ད་རེས་ཤི་ལོང་གི་མར་ཀེཊ་འདི་ག་རེ། པུ་ལིས་མར་ཀེཊ་འདི་ལཱསི་ཊི་སྟོན་གོ་ད། འདི་གྷོ་རོ་སི་རི་པ་ལ་ཛ། བོད་པ་ཚོང་ཁང་། ད་རེས་ང་ཚོ་ཁ་ལག་འདི་ནང་འགྲོ་རེད། དེ་ག་རང་ན་ར། གྷོ་རོ་སི་རི་པ་ལ་ཛ་ནང་འགྲོ་རེད། ད་འདི་འདུག་པབ་ལིག་ཡ་ད་ང་ཚོ་ཁ་ལག་འདི་ནང་འགྲོ་རེད། ཡ་འགྲོ་ཡ་འགྲོ། ཨོ་ཁེ། ཡ་ད་ཡང་བོད་མར་ཀེཊ་ཡང་དགོན་ལེ་ར། ལཱསི་དགོན་ལེ། ཨ་ནི་དེ། ཡང་ཞྭ་མོ་པུ་མ་ཡང་ང་པུ་མ་བྲན་གོ་རེ་པུ་མ་ཞིག་རག་སོང་། ད་དེ་ཉོ་ཟེར་ལེན་པོ་ཟེར། ད་དུ་ཞིག་ན་པུ་མ་ཞིག་ལྟ་ཡོད་རོ། ཞྭ་མོ་དེ་བས་ཏིག་ཏུ་ཡང་ལེན་པོ་འདུག་འདུག་ཡིན་ན་འགྲན་ཆེ་ཆོག་རོ། ང་ཡི་འདི་ལྟ་ཡོད་རོ། དེ་འགྲན་ཆེ་ཙམ་ཟེར། ཨོ་ཇོར་ཏན་ཇོར་ཏན་རེད། ཡ། ཡ་ནི་ཕོ་གསར་ག་ཅིག་ཤོབ་ནང་ཚང་མ་ཞྭ་མོ་ཞིག་ར། ཞྭ་མོ་ཀ་ལེག་ཤན་ཞིག Oh my god. ཡ་ད་ལྟ་ང་ཚོ་དེ་བོད་པ་ཟ་ཁང་ཤི་ལོང་གི་བོད་པ་ཟ་ཁང་བོད་མར་ཀེཊ་ནང་ལོགས་ལ། གཞོན་ནུ་གི་ཨ་ནི་ད་ལྟ་ཁ་ཤས་སླེབས་རྒྱུ་ཞིག་ད་ལྟ། ཨ་ནི་འདུག་སེ་ཟ་ཁང་འདུག་སེ་འདུག་ཟ་ཁང་གི་མི་འོར་འདུག་ཡ་དེ་ཚོ་ཡ། Oh my god. ཡ། Okay guys, ད་ད་ལྟ་འདུག་ཕྱིན་ད་ད་ལྟ་གཞོན་ནུ་ཤི་ལོང་གི་གཞོན་ནུ་གི་ད་ལྟ་དགོང་དག་ཞལ་ལག་དེ་རིང་གནང་ཤག་དཔེ་མ་སྲིད་དུ་ཅི་གནང་ལ་ར། ད་ང་ཚོ་ད་ལྟ་འདུག་ཕྱིན་ལགས་སོ། ལགས་སོ།